དད་པ་གི་སྐོར་གྱི་བཤད་ན་དྲན་བྱུང་། དེ་ནི་ང་ཚོ་ཐམས་ཅད་ད་དཔེ་ཆ་བ་ཡིན་པའི་བཟོ་ཡིན་དགོས་ལེ་རེད། ཡིན་ན་ཡང་། ང་ལྟ་བུ་ཡིན་ན་དེ་ནི་ཡང་དཔེ་ཆ་བའི་གྲས་ལས་སྤྲང་མོ་གྱི་ཚུལ་ཐོན་མཁན་གྱི་མ་རེད། དེ་ནི་ཁྱེད་ཀྱིས་ཕར་ལམ་འགྲོ་རྒྱུགས་ནས། མཁས་པའི་མིང་འདྲ་ཞིག་ཐོགས་སོང་རུ་མ་གཏོགས་དོན་དུ་མཁས་འོང་གི་གནས་ཀྱི་མེད་ལེ་རེད། དེ་ཡིན་ན་ཡང་ད་ང་ཚོ་ཐོས་བསམ་སྒོམ་གསུམ་བྱེད་དགོས་དོན་ཅི་རེད། ཐོས་པ་སློབ་གཉེར་བྱེད་དགོས་དོན་ཅི་རེད། ཆོས་གྲྭ་འགྲིམ་དགོས་དོན་ཅི་རེད། དཀའ་ལས་རྒྱག་དགོས་དོན་ཅི་རེད། དེ་ཚོ་ཚང་མ་ལ་བསམ་བློ་ཅིག་གཏོང་ལ་ཡིན་ན། དེ་ནི་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་རེད་མ་གཏོགས། དེ་ནི་སྤྱིར་བཏང་གི་ད་རིག་གནས་ཙམ་ཞིག་དང་། དེ་ནས་སྤྱིར་བཏང་གི་མི་རིགས་གཅིག་གི་རིག་གནས་ལ། དེ་ནས་ཚེ་འདི་རྐྱང་པ་གི་དོན་དུ་ཁ་ཕོ་རིགས་ཙམ་གྱི་ཆེད་དུ། དེ་ནས་ང་ཚོ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་དང་ཐོས་པ་སློབ་གཉེར་བྱེད་རྒྱུ་དེ་ཡིན་ལེ་མ་རེད། དེ་ནས་འབྲས་དཀར་མོ་ལོ་ལེགས་ན་རྩྭ་དང་ཕུབ་མ་ཞོར་ཞེས་པ་ལྟ་བུ་དེ་ཚོ་ཐམས་ཅད་ཞོར་དུ་འགྲོ་རྒྱུ་ཅིག་ཡིན་གྱི་རེད། ཡིན་ན་ཡང་ང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་ཚོ་མ་རེད། དེ་ཡིན་ན་དེ་ནི་ང་ཚོས་དུས་རྒྱུན་དུ། དཔེ་ཆ་སློབ་གཉེར་གནང་བའི་སྐབས་སུ། དེ་ནས་དགེ་རྒན་ལ་བརྩི་བཀུར་བྱེད། དེ་ནས་དེ་བཞིན་དུ། དེ་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཚོ་གི་སྐོར་ནས་གསུངས་པ་ནང་བཞིན་གྱི། དེ་ནས་དགེ་རྒན་དེ་ཚོ་ཐམས་ཅད། དེ་ནས་ད་སྟོན་པ་ཐུབ་པའི་དབང་པོ་དངོས་ཡིན་སྙམ་པ་ལྟ་བུ། ཡང་ན་དེའི་རྒྱལ་ཚབ་ཡིན་སྙམ་པ་ལྟ་བུ། དེ་འདྲའི་གཅིག་གི་དད་པ་དང་གུས་པ་ཆེན་པོའི་སྒོ་ནས་འགྲོ་ཐུབ་ན། དེ་ནས་རང་གི་རྒྱུད་དེ་ར་རྟེན་འབྲེལ་གྱི་འགྲིག་བྱིན་རླབས་ཀྱི་འཇུག་འོང་དུས་དེ་ནི་མ་འདྲ་བ་ཅིག་ཡོང་རྒྱུ་ཡོད་རེད། དེ་འདྲའི་མ་བྱས་ནས་སྤྱིར་བཏང་གི་སློབ་ཚན་ནང་བཞིན་དང་། དེ་ནས་ང་ཚོའི་དཔེ་ཁྲིད་དགེ་རྒན་དེ་ཚོ་གིས་དཀའ་ལས་བརྒྱབ་ནས། དེ་ནས་དགེ་ཕྲུག་འདི་ཚོ་ཐམས་ཅད་ཀྱིས་དཔེ་ཆ་ཅིག་ཤེས་རོགས་བྱས་ན། ཉི་མ་གཅིག་ལ་ཡང་སློབ་ཚན་དེ་ཆག་མ་ཤོར་ན་བསམ་ནས་འགན་ཆེན་པོ་ཅིག་ཁུར། བརྩོན་འགྲུས་ཆེན་པོ་ཅིག་བཟོ་འདུག་པའི་སྐབས་དེར། དེ་ནས་ང་ཚོས་ཐོས་པ་སློབ་གཉེར་བྱེད་པ་དེ་ཚོ་གི་དེ་འདྲའི་གི་བརྩི་བཀུར་ཆེན་པོ་ཅིག་མི་བྱེད། དེ་ནས་དེ་ག་ཙམ་ཞིག་བྱས་ནས་ཕར་བཞག་བཞག་ལ་ཡིན་ན། དེ་ནས་ད་ང་ཚོ་ཐེག་པ་གསུམ་དང་རྒྱུད་སྡེ་བཞི་གང་ཡིན་ན་ཡང་། དེ་ནས་ལམ་དང་འབྲས་བུ་མཛད་ན་འདྲ། ལྟ་སྒོམ་སྤྱོད་གསུམ་མཛད་ན་འདྲ། དེ་འདྲའི་གི་རྟེན་ཅིང་འབྲེལ་བར་འབྱུང་བ་མཛད་ན། ད་ལེགས་པའི་རྟེན་འབྲེལ་ཐམས་ཅད་དེ། དགེ་བའི་བཤེས་གཉེན་ལ་བརྟེན་ནས་འགྲིག་དགོས་པ་གཅིག་དང་། རྟེན་འབྲེལ་གྱི་ཉེས་སོང་ན། དགེ་བའི་བཤེས་གཉེན་ལ་རྟེན་འབྲེལ་ཉེས་སོང་ན་ཉེས་ཚབས་ཆེ་ཤོས་ཅིག་ཡིན་པ་གསུངས་བཞིན་ཡོད་ལོས་ཡིན་དུས། དེ་གསུངས་པ་ཙམ་མི་ཚད། དེ་ནས་ཡང་ང་ཚོ་ལྟ་བུ་ལོ་ཆེན་པོ་ཆགས་འོང་དུས་བསམ་བློ་ཅིག་གཏོང་རྒྱུ་ཡིན་ན། དེ་ནས་སྔ་མོ་ང་ཚོ་ཆོས་ར་གི་ནང་ལ་དཔེ་ཆ་སློབ་གཉེར་བྱེད་འདུག་པའི་གནས་སྐབས་ཀྱི། དེ་ནས་ང་ཚོས་དགེ་རྒན་གྱི་ཁ་ལ་མ་ཉན་པ་དང་། དེ་བཞིན་དུ་ཆོས་གྲོགས་ཕན་ཚུན་ལ་བརྩི་བཀུར་མ་ཞུས་པ་ཚང་མ་དེ་ད་ལྟ་རང་ཐོག་ལ་ཚུར་གྱི་འཁོར་འོང་དུས། འོ་ད་རྟེན་འབྲེལ་ཉེས་ན་འདི་འདྲ་རེད་འགྲོ་ཞུ་ཡོད་ཟེར་བསམ་ས་ཅིག་དངོས་སུ་ངོ་འཕྲོད་རྒྱུ་ཡོད་མི་དེ། ཕར་རྩིས་སྤྲོད་འདྲ་ཅིག་བྱེད་དགོས་ན་ཤིན་ཏུ་མང་པོ་འོ་ད་འདྲ་ཡོང་རྒྱུ་ཡོད་པ་ཅིག་རེད། དེ་ཡིན་དུས་ད་ང་ཚོ་འགྲོ་ཚར་བའི་མི་ཡིན་དུས་ཁྱེད་རྣམ་པ་ད་ལྟ་ཕེབས་བཞིན་པ་ཡིན་དུས་ཡིན་གཅིག་མིན་གཉིས་དགེ་རྒན་ལ་བརྩི་བཀུར་ཆེན་པོ་ཅིག་ཞུ། རང་ག་དུས་ཡིན་ན་ཡང་འགྱོད་མི་དགོས་པ་ཅིག་ངས་དགེ་རྒན་དེ་ལ་བརྩི་བཀུར་ཞུ་རྒྱུ་ཉིད་དེ་གི་ང་ལས་མིའི་དོན་ལ་དཀའ་ལས་ཆེན་པོ་ཅིག་བརྒྱབ་དེ་བལྟས་ནས་ངས་ཁོང་གི་དཀའ་ལས་དེ་འཕྲོ་བརླག་བཟོས་མེད་བསམ་བསམ་ཅིག་གི་ཁྱེད་རྣམ་པ་གོ་དགེ་རྒན་གྱི་འགན་ཅིག་ཁུར་ནས། དགེ་རྒན་གྱི་དཀའ་ལས་བརྒྱབ་པ་དེ་ལ་འགན་ཅིག་ཁུར་ནས་འོ་དྲིན་ལན་ཅིག་ལེན་དགོས་པ་དེ་ནམ་ཡང་བརྗེད་ཉན་ས་མ་རེད། དེ་ཤིན་ཏུ་གལ་ཆེན་པོ་ཡིན་ས། དེ་ནས་ལྟ་ཞོག་གི་དཔེ་ཆ་དེ་ཚོ་ཡང་སྤྱིར་བཏང་གི་ད་སློབ་ཚན་ལྟ་བུ་དེ་འདྲའི་བསམ་བློ་གཏོང་མི་བཞག་ནས་དཔེ་ཆ་ཚང་མ་ལ་བརྩི་བཀུར་ཞུ། དེ་ནས་དཔེ་ར་ཚོའི་ཁ་བཤད་དུས་ལས་ད་སྟོན་པ་ཐུགས་རྗེ་ཅན་གྱི་གསུང་གི་བྱིན་རླབས་དེ་ཚོ། དེ་ནས་བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཇུག་པར་ཤོག་བསམ་ན་ཡང་འདྲ། ཡང་ན་དེ་ནས་བདག་གི་རྒྱུད་ལ་འཇུག་པར་ཤོག་བསམ་ན་འདྲ། དེ་ད་དེ་སེམས་བསྐྱེད་རྒྱ་ཆེ་ཆུང་ཅི་མཛད་དྲན་ན་ཡང་དོན་དུ་དེ་ནས་སློབ་ཚན་དེ་ལ་གུས་པ་ཆེན་པོ་བསྐྱེད། འདི་གི་ནང་དུ་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་གསུང་བཞག་ཡོད་དུས། དེ་ནས་ཁ་རོག་གི་དེ་ནས་ཚེ་འདི་རྐྱང་པ་ལ་ཅུང་ཟད་ཕན་ཐོགས་ཡོད་པ་ཙམ་གྱི་ཤེས་ཡོན་སློབ་གཉེར་གྱི་དེབ་ཟེར་དགོས་རེད། ཡིག་ཆ་ཟེར་དགོས་རེད། དེ་ཚོ་དང་མི་འདྲ་བ་ཅིག་གི་དེ་ནས་ང་ཚོ་བརྩི་བཀུར་ཆེན་པོ་ཅིག་བཞག་འོ་དེ་འདྲ་ཞིག་ལ་ཡིན་ན་དེའོ་བྱིན་རླབས་ཀྱི་འཇུག་རྒྱུ་ཡོད་དུས་ལས། དེ་ནས་དེ་འདྲའི་གི་མི་དེ་དེ་ནས་རྗེས་མ་དགེ་རྒན་གྱི་འགན་འཁུར་དགོས་ན་ཡང་ལམ་འགྲོ་ཆེན་པོ་ཡོང་རྒྱུ་གཅིག་དང་ཡང་སློབ་མ་ལ་ཕན་ཐོགས་ཡོང་རྒྱུ་གཅིག་འོ་དེ་ནས་དེ་བཞིན་དུ་དགོན་པ་གི་འགན་གྱི་འཁུར་དགོས་ན་ཡང་འགན་འཁུར་ཤེས་མཁན་གཅིག་དང་མི་དེ་ལ་ཕར་འཇིགས་འདྲ་གཟི་བརྗིད་འདྲ་བྱིན་རླབས་འདྲ་ཅིག་ཡོད་མི་ཅིག་རེ་འོང་རྒྱུ་ལ་རེད། དེ་ནས་ད་ལྟ་དགེ་རྒན་ལ་སོགས་པ་དེ་ཚོ་ལ་བརྩི་བཀུར་མ་བྱས་ནས་གང་བྱུང་མ་བྱུང་བྱས་བསྡད་མཁན་དེ་ཡོན་ཏན་ག་ཚད་མེད་གི་ག་ཚད་ཅིག་ལོབས་སོང་ལ་ཡིན་ན་ཡང་། དེ་ནས་རང་གི་སེམས་ཕུགས་དེ་ར་ལས་བསམ་བློ་གཏོང་དུས་ངས་འཇོན་མ་ཐེག་བསམ་ནས་དཔའ་ཞུམ་དུ་དགོས་མི་གཅིག་དང་། དེ་ནས་ཁོ་རྟེན་འབྲེལ་ཡིན་དུས་ལས་རང་གི་དགེ་རྒན་ལ་བརྩི་བཀུར་མ་བྱས་པའི་རྒྱུ་མཚན་གྱིས་གཞན་དག་གིས་རང་ལ་བརྩི་བཀུར་མི་ཐོབ། བརྩི་བཀུར་མི་ཐོབ་ན་ཧ་ལས་རྒྱུ་མེད་དྲན་ན་དེ་ཡིན་སྲིད་ཀྱི་རེད། བལྟས་ནས་དེ་ནས་ལས་ཀ་མི་ཐོན། དགེ་རྒན་གྱི་འགན་མི་ཆོག་དེ་ལ་སོགས་པ་གི་ཉེས་པ་མང་པོ་ཅིག་གཅིག་ལ་གཅིག་འབྲེལ་ནས་འོང་རྒྱུ་འོ་དེ་འདྲ་ཅིག་ཡིན་དུས་ལས་དེ་ནས་ཡིན་གཅིག་མིན་གཉིས་དད་པ་དང་ད་གུས་པ་དེ་འདྲའི་གི་ཐོག་ནས་བརྩི་བཀུར་བྱེད། དེ་ནས་ད་ལྟ་ཐོས་པ་སློབ་གཉེར་བྱེད་དུས་ཀྱི་སྐབས་དེ་ར་ལ་ཡིན་ན་ཡང་། དེ་ནས་དུས་ཚོད་དེ་ཉི་མ་གཅིག་འདྲ་ཅིག་རང་གིས་རང་ལ་འཆར་གཞི་བཞག་ནས་བེད་སྤྱོད་བཏང་ཐུབ་ལ་ཡིན་ན། དེ་ནས་སྤྱིར་བཏང་གི་དོ་ད་དཀའ་ལས་ཆེན་པོ་རེ་ལས་བརྟེན་ནས་དཀའ་ལས་དེ་ཕར་གྱི་རྒྱུད་ལ་གོམས་ནས། བར་གྱི་དཀའ་ལས་དེ་རྒྱག་རྒྱུ་མ་རྙེད་ནས་ཉི་མ་གཅིག་ཆག་སོང་ལ་ཡིན་ན། ང་དེ་རིང་འཕྲོ་བརླག་སོང་ཐལ་ཟེར་ནས་སེམས་མི་སྐྱིད་པ་འོང་དུ་དགོས་མོ་དེ་འདྲ་ཅིག་ཡོང་རྒྱུ་རེད། དེ་མ་བྱས་ད་དེ་རིང་དུས་ཚོད་དམ་འཛིན་མ་བྱས། སང་ཉིན་དམ་འཛིན་མ་བྱས་ན་དམ་འཛིན་བཟོ་དུས་ལ་དཀའ་ངལ་ཆེན་པོ་ཡོང་སྣང་ཤར་འདུག་མི་གཅིག་དང་། བཟོ་དགོས་དུས་སྡུག་འདུག་མི་གཅིག་དང་། བཟོ་མ་དགོས་ན་དགའ་འདུག་མི་གཅིག་རེད་འགྲོ་སྙིང་མོ། དེ་ནས་དཔེ་ཆ་ལ་ཡར་ཞིག་དྲང་མོ་གཅིག་གིས་ཐོན་རྒྱུ་ལ་མ་རེད། དེ་འདྲ་ཡིན་དུས་ལས། ད་ཐང་ལྷོད་མེད་པ་བརྩོན་འགྲུས་གཞུ་བཏུམས་པ་ལྟ་བུ་ཟེར་ནས། བླ་མ་དགེ་བའི་བཤེས་གཉེན་ཆེན་པོ་རྣམས་ཀྱིས་དེ་འདྲ་གསུངས་ད་ལས། དེ་ཡིན་དུས་ལས། དེ་ནས་རང་གིས་རང་ལ་འཆར་གཞི་ཅིག་བཞག་ཆུ་ཚོད་དུས་ཚོད་སྤྱིར་བཏང་གི་ད་སློབ་གླིང་སོ་སོ་ལ་སྒྲིག་ལམ་ཅིག་ཡོད་རེད། བལྟས་ནས་དེ་གཞི་བཞག་གི་ཐོག་ནས་རང་གིས་རང་ལ་ཡང་དེ་ནས་སློབ་གླིང་སྤྱི་དང་དགེ་བསྐོས་ཀྱི་སྒྲིག་ལམ་དེ་མ་ཡིན་པ་ཅིག་གི་རང་གིས་རང་སྒྲིག་ཅིག་བཞག་ནས་དེ་དུས་ཚོད་དེ་དམ་འཛིན་བཟོ། དེ་ནས་ཆོས་གྲོགས་ཕན་ཚུན་ཐམས་ཅད་ལ་བརྩི་བཀུར་བཟོ། དེ་ནས་མི་དེ་མི་གཞི་ཡག་པོ་ཅིག་དང་རྒྱུ་དག་བཟང་པོ་ཅིག་བཟོ། དེ་ནས་མི་རྒྱུ་དག་མི་བཟང་བ་གི། སྤྱིར་བཏང་གི་དོ་ད་ཉོན་མོངས་པ་ཟེར་རྒྱུ་ག་དེ་ཡིན་ན་ཡང་རྒྱུ་དག་ཡག་པོ་མེད་ཟེར་བཟོ་ཤུགས་ཡོད་རེད། དེ་ནས་དེ་མངོན་མཚན་དོད་པོ་ཅིག་ལ། དེ་ནས་ང་ཚོས་རང་རང་སོ་སོ་གི་ང་རྒྱལ། རང་མཐོང་གི་ང་རྒྱལ་ཟེར་དུས་གཞན་སུ་གཅིག་མིག་ལམ་ན་མི་བཞག་ནས། ད་ང་རང་ཅི་ཅིག་ཤེས་ས་མཐོན་པོ་ཅིག་ཡིན་དྲན་དྲན། དེ་བཞིན་དུ་ང་རང་ཐོས་པ་ཆེན་པོ་ཅིག་ཡིན། ཤེས་རབ་ཆེན་པོ་ཅིག་ཡིན། འོ་དེ་འདྲའི་དྲན་ནས། དེ་ནས་དེ་འདྲའི་རང་གི་རྒྱུད་ལ་ང་རྒྱལ་དེ་ཡོད་ཚར་དུས་ཞར་དང་ཞོར་ལ་དེ་ནས་གཞན་ལ་ཆེད་གཏད་ཀྱི་བརྙས་བཅོས་བཟོ་མ་དྲན་ན་ཡང་། དེ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་བརྙས་བཅོས་མང་པོ་ཅིག་ཞར་དང་ཞོར་དུ་ཐེབས་འགྲོ་དུས། འོ་དེ་གི་ཉེས་པ་མང་པོ་ཅིག་བསགས། འོ་དེ་ནས་དེ་མ་ཚད་གཞན་གྱི་ཡོད་པ་དེ་ག་རེ་ཟེར་ན་ཕྲག་དོག་རེད། དེ་ནས་ཕྲག་དོག་ཟེར་རྒྱུ་དེ་ཡང་ཤིན་ཏུ་ནས་ཀྱང་རྒྱུ་དག་སྡུག་མོ་དེ། ད་ཁོ་གི་རྒྱུ་དག་སྡུག་ན་སྡུག་ལུགས་དེ་གང་ཟག་དེ་ནས་ཅི་འདྲ་རེད་ཟེར་འོང་དུས། དེ་ནས་གཞན་མི་ལེགས་པ་ཅིག་བྱུང་ན་ཁོ་དགའ་ལེ་རེད། གཞན་ཆོས་དང་འཇིག་རྟེན་གྱི་ཕྱོགས་ནས་ལེགས་པ་ཅིག་བྱུང་ན་ད་ཁོ་སེམས་མ་དགའ་ཤ་རེ་འགྲོ་རྒྱུ་དེ། དེ་ཕྲག་དོག་རེད། དེ་དེ་བས་རྒྱུ་དག་སྡུག་ཚུལ་གྱི་ད་བཤད་འོང་རྒྱུ་ཅི་ཅི་མི་དགའ་ལེ། གཞན་མ་ཅིག་ནད་མེད་པའི་བདེ་བ་ཡོད་པ་ལ་ཁོ་དགའ་ལེ་མ་རེད། དེ་ནས་གཅིག་གིས་ན་རོགས་བྱས་ན་དེ་ནི་ཁོ་དགའ་བ་ཡོད་རེད། གཞན་གྱིས་ཐོས་པ་ཡི་སློབ་གཉེར་ཡག་པོ་ཅིག་རེད་འོང་ན་ཁོ་སྐྱིད་ལེ་མ་རེད། ཧ་ཅང་གི་ཁོང་ཁྲོ་ལངས་མི་སྐྱིད་པ་ཆགས། ཡིན་ན་ཡང་གཞན་གྱི་ཐོས་པ་སློབ་གཉེར་ལ་བར་ཆད་འདྲ་ཅིག་འབྱུང་རོགས་བྱས་ན་ད་ཁོ་གི་སེམས་དགའ་ལེ་རེད། འོ་དེ་འདྲའི་གི་དེ་ནི་ང་རྒྱལ་དང་ཕྲག་དོག་གཉིས་དེ་ད་ཧ་ཅང་གི་མངོན་མཚན་དོད་པོ་ཅིག་གི་ད་མི་གཞི་རྒྱུ་དག་སྡུག་མོ་བཟོ་ས་གི། དེ་ནས་རྒྱུ་ཆ་གཅིག་དང་། དེ་ནས་མཆེད་གྲོགས་པ་ལང་ལ་གསང་སྔགས་ཀྱི་ངོས་ནས་བཤད་ན་དམ་ཚིག་ཉམས་ཆག་གཏོང་ས་གི་རྒྱུ་ཆ་གཅིག་དང་། དེ་ནས་ད་ལྟ་མདོ་དང་འདུལ་བ་གི་སྐབས་ལས་གྲོགས་ཚངས་པ་མཚུངས་པར་སྤྱོད་པ་ལྟ་བུ་གི་ད་ཆོས་གྲོགས་དེ་ཚོ་ལས་མ་གུས་པ་བྱེད་ས་གི་དེ་ནས་རྒྱུ་ཡི་གཙོ་བོ་འདྲ་ཅིག་ཡིན་དུས་ལས། དེ་ནས་རང་གིས་རང་ལ་མར་བརྟག་དཔྱད་བཏང་ནས་དེ་འདྲའི་གི་ང་རྒྱལ་གྱི་རྟོག་པ་ནམ་སྐྱེས་བྱུང་ན། དེ་ཁ་ཤས་ཀྱིས་ཡང་ཟེར་ལེ་རེད། ང་ལ་ང་རྒྱལ་ཡོད་མ་མྱོང་ཟེར་ནས་དེ་འདྲ་སྐྱེ་ལེ་རེད། ཡིན་ན་ཡང་ང་ཚོ་སུ་ཡིན་ན་ཡང་ང་རྒྱལ་ཡོད་མ་མྱོང་མཁན་དེ་དཀོན་པོ་རེད། དེ་ནས་རང་གི་ངོས་མ་ཟིན་པ་ཙམ་ཞིག་རེད། དེ་ཡིན་དུས་རང་གི་ངོས་མ་ཟིན་པ་དེ་ངོས་ཟིན་པའི་ཐབས་ལ་བསླབ་དགོས་རེད། ངོས་ཟིན་པའི་ཐབས་ལ་ཅི་འདྲའི་བསླབ་དགོས་རེད་ཟེར་ན། དེ་ནས་ཉི་མ་ཁ་ཤས་ཅིག་གཞན་དག་དེ་ཚོ་གི་རང་གི་ཁོ་ཚོ་ལ་གཡོག་བྱེད། ཞབས་ཕྱི་ཞུ་རོགས་བྱེད། དེ་ནས་དེ་འདྲ་བྱེད། དེ་ནས་དཔེར་ན་གྲལ་རིམ་འདྲ་ཞིག་བསྒྲིགས་ན་རང་གྲལ་གྱི་མཐའ་མ་ན་འདུག་དེ་ནས་གསོལ་ཇ་འདྲ་ཞིག་བསྐོལ་དགོས་ལ་ཡིན་ན་རང་གིས་འདྲེན་པ་བྱེད། འོ་དེ་འདྲ་ཉི་མ་ཁ་ཤས་ཅིག་བཟོ་དུས་གཞན་མ་ཚོ་འདུག་ང་ཡར་ལངས་ནས་ཇ་འདྲ་ཅིག་དྲོངས། དེ་ནས་ཡང་འདྲ་མི་འདྲ་ཅིག་བཟོ་དགོས་ཐུག་དུས་དེ་སེམས་མི་དགའ་བ་འོང་ལེ། འོ་ད་དེ་ང་རྒྱལ་རེད་དུས་ལེ། དེ་ནས་རང་གི་ང་རྒྱལ་དེ་ཡར་སློང་། དེ་ནས་དེ་མར་ཅ་ཅག་གཏོང་རྒྱུ་ལ་སོགས་པ་གང་ལྟར་ཡང་ད་དེ་འདྲའི་སྒོ་ནས། སློབ་གླིང་ནང་བཞུགས་པའི་གནས་སྐབས་སུ་ཕན་ཚུན་མཐུན་ལམ་དང་དགེ་རྒན་ལ་བརྩི་བཀུར་དང་ང་རྒྱལ་དང་ཕྲག་དོག་དེ་ཚོ་ཅི་བྱུང་གང་བྱུང་ཅིག་བཏང་ན་ཡག་པོ་ཡོད་ན་ཆི་ཤེས། དེ་ནས་ང་གིས་ནི་དེ་འདྲ་བཏང་ཐུབ་ལེ་མ་རེད། དེ་ནས་ཡང་ཁྱེད་རྣམ་པ་ལ་དེ་འདྲ་བཏང་ན་ཡག་པོ་ཡོད་ན་ཆེ་ཞེས་ཞུ་རྒྱུ་དེ་རེད། དེ་ནས་བཀའ་དྲིན་ཆེ།